རྣམ་པ་ཚོ་ཆ་ཚང་ལམ་རིམ་དཔེ་ཆ་ནི་ཡོད་པ་རེད་པ། ད་མང་ཆེ་ཤོས་ལམ་རིམ་དཔེ་ཆ་ཡོད་རེད། དེ་དེའི་སྒང་དེ་མར་ཅིག་སོང་བ་ཡིན་ན་རྗེ་རིན་པོ་ཆེའི་ལམ་རིམ་གྱི་ཐུན་མོང་མ་ཡིན་པའི་ད་ཁྱད་ཆོས་མང་པོ་ཡོད་རེད། རྩོམ་སྟངས་ཀྱི་དབང་དུ་བྱས་པ་ཡིན་ན། རྗེ་རིན་པོ་ཆེ་གི་ལམ་རིམ་གྱི་ས་བཅད་མང་པོ་ཡོད་པ་འདིའི་ནང་ལོགས་ལ་མར་གསུང་བའི་སྐབས་དེ་ལ་མདོ་ཚིག་ཅིག་མར་གསུང་གི་རེད། ནི་འདི་ལ་རྒྱ་གཞུང་གི་འགྲེལ་གཉིས་གསུམ་ཅིག་ཡོད་རེད། འདིའི་རྗེས་དེ་ལ་ནི་རྗེ་རིན་པོ་ཆེ་ཁོ་རང་གི་ད་སྡོམ་ཚིག་ལ་ཉུང་ཉུང་ཅིག་འདི་མ་གཏོགས་ལམ་རིམ་ཆེན་མོ་འདི་ཨེ་འདྲ་ཅིག་ཡོད་ད་ང་ཚོ་མགོ་ཚོས་མ་བྱས་པ་ཡིན་ན་རེད་བ། འདིའི་ནང་ལོགས་ལ་རྗེ་རིན་པོ་ཆེ་གི་གསུང་གཅིག་པུ་ཚར་ལས་ཆོག་ད་གྲབས་གྲབས་ཅིག་མ་གཏོགས་ཡོད་མ་རེད། འདི་ཡིན་དུས་ད་དེ་ག་རེ་ཟེར་གཞུང་ཁུངས་བཙུན་པ་ཟེར་དེ་ཁུངས་གཅིག་དགོས་འདུག་ད་རྗེ་རིན་པོ་ཆེ་གི་ལམ་རིམ་གསུང་བའི་སྐབས་དེ་ལ་རྗེ་རིན་པོ་ཆེ་ངས་གསར་བཟོ་མིན་ད་ཟེར། ད་འདི་ཆ་ཚང་དེ་གཞུང་ཆེན་མོ་དེ་འདི་ཡིན་ད་གཞུང་ཆེན་མོ་གི་གོ་དོན་དེ་ཚར་ཉམས་ལེན་གྱི་སྒང་ལ་བསྒྱུར་ཤེས་པ་དེ་ལམ་རིམ་ཆེན་མོ་དེ་ལྷག་དངོས་གནས་ཡོད་མ་རེད། དེ་ཡིན་དུས་དེའི་ནང་ལོགས་ད་མར་སོང་བ་དེ་དང་པོ་དེ་ད་ལྟ་ས་ནང་བཞིན་འཆི་བ་མི་རྟག་པ་དང་དེ་ཚོ་སྐོར་དེ་མར་གསུངས་བསྡད་ཡོད་རེད་བ། འཆི་བ་མི་རྟག་པ་དྲན་དགོས་ཀྱི་ཡོད་རེད། འཆི་བ་མི་རྟག་པ་ཤེས་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་ད་འཆི་བ་མི་རྟག་པ་ཟེར་ཡ་དེ་ལ་ཁོ་དྲན་ཚུལ་གྱི་རིམ་པ་མང་པོ་ཅིག་ཡོད་དེ་འདི་ཚོ་ལ་བསམ་བློ་བཏང་། ང་ཚོ་ཤི་བ་ཟེར་ཡ་དེ་ཧོབ་ཏེ་ཧོབ་ཏེ་ཁ་ལ་ད་དེ་རིང་ང་ཚོ་འདི་ལ་འགྲོ་བསྡད་ཡོད་དུས་རྐྱེན་ག་རེ་ཅིག་བྱུང་བ་ཡིན་ན་རྐྱེན་ངན་གྱི་སྤྱོད་པ་དེ་མང་པོ་འདུག་བ། ད་ང་ཚོ་རྩ་ལ་མི་མང་པོ་ཅིག་རྐྱེན་ངན་གྱི་དབང་དུ་འགྲོ་བསྡད་ཡོད་རེད། འདི་ཡིན་དུས། མི་འཆི་མི་འཆི་བསམ་བསྡད་པ་ཡིན་ན་ནི་ང་ཚོ་སེམས་བདེ་སྐྱིད་ཐུབ་མ་རེད། ད་ང་ཤི་གི་རེད་ཟེར་ད་བསམ་བཏང་ན་ང་སང་ཉིན་ཤི་བ་ཡིན་ན་ངས་དེ་རིང་ག་རེ་བྱེད་ནི། ད་ཆོས་ཅིག་བྱས་པ་ཡིན་ན་མ་གཏོགས་ཚེ་ཕྱི་མ་ཕན་ཆད་ཀྱི་ང་ཚོ་ཕན་ཐོགས་ཡ་དེ་ཆོས་མ་གཏོགས་ཡོད་མ་རེད། ང་ཚོ་ཆ་ཚང་འདི་དཀོན་མཆོག་གསུམ་ལ་ནི་སྐྱབས་སུ་འགྲོ་མཁན་རེད། ལས་རྒྱུ་འབྲས་ནི་ཡིད་ཆེས་མཁན་རྐྱང་རྐྱང་རེད་མ་གཏོགས་ལས་རྒྱུ་འབྲས་ལ་ཡིད་མི་ཆེས་མཁན་ནི་ཡོད་ཀྱི་མ་རེད། འདི་ཡིན་དུས་ད་ལས་རྒྱུ་འབྲས་ཡིད་ཆེས་མཁན་ཅིག་དང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན་ཅིག་ཡིན་ཚར་བའི་རྗེས་ལ་ད་ང་ཚོ་ཤི་བའི་རྗེས་ལ་ང་ཚོ་ད་སྐྱབས་རེ་ས་ཡོད་ན་མེད་ན་དཀོན་མཆོག་གསུམ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་དེའི་སྐྱབས་བཅོལ་བ་ལ་ག་རེ་བྱེད་དགོས་རེད་ལབ་ན། འདིའི་གསུང་དེ་མར་ང་ཚོ་སྐྱབས་གནས་དཀོན་མཆོག་གསུམ་ལ་ལབ་པའི་སྐབས་ལ་ག་རེ་ཟེར་ན། སྐྱབས་གཙོ་བོ་དེ་ཆོས་དཀོན་མཆོག་ཡིན་ཟེར་དེ་དེ་རེད་བ། ད་ཆོས་དཀོན་མཆོག་སངས་རྒྱས་ཀྱི་གསུང་དེ་ཚོ་མར་ཉམས་སུ་ལ་སོ་སོ་རྒྱུད་ལ་རྟོགས་པ་སྐྱེ་ཡོང་ཡ་དེ་ཟེར་དགོས་རེད་ད། འདི་རྒྱུད་ལ་རྟོགས་པ་སྐྱེ་ཡ་ལ་ག་རེ་དགོས་ཀྱི་རེད་ལབ་ན། དང་པོ་དེ་བླ་མ་གཅིག་གིས་མར་བསྟན་དགོས་ཀྱི་ཡོད་རེད། བླ་མ་དེ་གི་བསྟན་པ་ལ་བརྟེན་ནས་ཆོས་དེ་ཐོས་དགོས་ཀྱི་ཡོད། ཐོས་ནས་འདི་ཉམས་སུ་བླངས་ནས་རང་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། ད་དེ་ལ་ཉམས་ལེན་ལབ་ན་དེར་ད་དེ་སོང་ཚར་བའི་རྗེས་ལ་ང་ཚོ་ཁ་མཉམ་པོ་ཅིག་ཨོ་ད་དེ་དེ་རིང་ཡག་ཐག་ཆོད་སོང་སོང་བ་ཟེར་ཡ་ཙམ་མ་ཡིན་པའི་ངོས་ནས་འདིའི་ནང་ལོགས་ལ་སོ་སོ་གི་འཚོ་བའི་ནང་ལོགས་ལ་ཕན་ཡ་དེ་ག་རེ་འདུག་ད་ང་ཚོ་འདི་མར་འགྲེལ་བཤད་རྒྱབ་དུས་ཁྱེད་རང་ཚོ་འཚོ་བའི་ནང་ལོགས་ལ་ཅིག་ལེན་ཐུབ་ཡ་གི་སྐད་ཆ་བཤད་དགོས་རེད་མ་གཏོགས། ཁ་བདེ་བདེ་ང་ཚོ་ཅིག་གཏམ་བཤད་འདྲ་བོ་དེ་འདྲའི་ནི་མ་རེད་བ། དེ་ཡིན་དུས་དེ་འདྲའི་སྒང་ནས་འཚོ་བའི་ནང་ལོགས་ལ་ད་ང་ཚོ་ད་ལྟ་བཤད་རྒྱུ་ནང་བཞིན་གྱི་དེ་ཚོ། དང་པོ་དེ་ང་ཚོ་འཆི་བ་མི་རྟག་པ་ཟེར་ཡ་དེ་ཞོགས་ཀས་ཡར་ལངས་ཏེ་ད་འདོམ་དེའུ་འདྲ་བོ་ཅིག་ཡིན་འཆི་བ་མི་རྟག་པ་དེ་བསམ་བློ་ཅིག་བཏང་། དེ་བཏང་བའི་སྐབས་དེ་ལ་དཀོན་མཆོག་གསུམ་གྱི་བཀའ་དྲིན་དེ་རྗེས་སུ་ཡག་པོ་ཅིག་དྲན་པ་ཞིག་དཀོན་མཆོག་གསུམ་ཟེར་ཡ་དེ་ག་འདྲའི་ཅིག་ལ་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ཡ་དེ་གི་ཨ་ནི་སྐྱབས་སྡོམ་པ་པོ། སྐྱབས་གནས། སྐྱབས་སྒྲུབ་པའི་ཟླ་གྲོགས་ཟེར་ཡ་དེ་གི་རང་གི་བསམ་བློ་ཅིག་བཏང་ནས། ཨ་ནི་དེའི་དཀོན་མཆོག་བཀའ་དྲིན་ལ་བརྟེན་ནས་ང་དེ་རིང་འཚོ་འདུག་ད་དེ་རིང་འཚོ་ནས་དགོང་དག་བར་དུ་མ་ཤི་བའི་བར་ལ་ངས་མི་ཡག་པོ་ཅིག་བྱས་ནས་མི་ལ་ཕན་ཡག་པོ་ཅིག་མ་ཐོགས་པ་ཡིན་ན་ཡང་སོ་སོ་འཚོ་བའི་ནང་ལོགས་ལ་མི་ཡག་པོ་ཅིག་བྱེད་ཐུབ་ཡག་གི་དེ་རིང་ཉིན་གང་དེ་ལ་ཅིག་དེ་འདྲའི་གི་ཀུན་སློང་ཅིག་བྱེད་ཐུབ་པ་ཡིན་ན། ད་ནམ་རྒྱུན་སོ་སོ་ཁོང་ཁྲོ་ཚ་བོ་ཡོད་ན་དེ་རིང་ད་ཁོང་ཁྲོ་ཚ་གི་མིན་ད་ཟེར་ཡ་རེད། ད་ང་ཚོ་མང་པོ་ཅིག་ལ་ཁོང་ཁྲོ་དེ་སྐྱེ་གི་འདུག་བ། ག་ས་ག་ལ་ངོས་ནས་མཚམས་མཚམས་ཕྲག་དོག་ལངས་ཡོང་གི་རེད། ད་དེ་འདྲའི་གི་སེམས་མང་པོ་ཅིག་ཉོན་མོངས་ཀྱི་གཞན་དབང་ལ་མང་པོ་ཅིག་འགྲོ་བཞག་གི་རེད། དེ་འདྲའི་ཉོན་མོངས་དེ་ཚོ་བསམ་བློ་ཅིག་བཏང་ནས། དང་པོ་དེ་སོ་སོ་སེམས་ལ་བསམ་བློ་ཅིག་བཏང་ནས་སོ་སོ་སྐྱོན་ཟེར་ཡ་ཅིག་ཡོད་རེད་བ། ད་སྐྱོན་ལབ་དུས་ང་ཚོ་མང་པོ་ཅིག་ལ་སྐྱོན་ལབ་སྐབས་ཁ་ངོ་འཚོ་བའི་ནང་ལ་དེ་འདྲ་ཅིག་ཡོད་རེད། འདི་ངའི་གཤིས་ཀ་རེད་ཟེར་ཡ་ཅིག་ཡོད་རེད། ངོ་མ་ང་དེ་ནི་དགའ་བོ་ཡོད། ག་རེ་ད་དེ་ངའི་གཤིས་ཀ་རེད་ཟེར་ཡ་ཅིག་ཡོད་རེད་བ། ད་གཤིས་ཀ་དེ་བསམ་བློ་བཏང་ཡོང་དུས་གཤིས་ཀ་ཟེར་ཡ་གང་ཡང་མི་འདུག་དེ་ཉོན་མོངས་རེད་དངོས་གནས། ག་ང་ཁོང་ཁྲོ་ཚ་བོ་ངའི་གཤིས་ཀ་ཡིན་པས་དེ་ཁོང་ཁྲོ་ཉོན་མོངས་རེད་བ་ད། ད་འདི་ངའི་གཤིས་ཀ་ཡིན་བསྒྱུར་བཅོས་གཏང་གི་མིན་ལབ་ན་རང་རང་སོ་སོའི་མགོ་སྐོར་གཏང་གི་ཡོད་རེད་མ་གཏོགས་གཞན་པ་ནི་ཡོད་མ་རེད།